ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་དུ། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་འབྲེལ་བའི་ཐོག་ལ་ཞིབ་འཇུག་རྒྱ་ཆེ་ཞིག་གནང་རྒྱུའི་ཆེད་དུ་དམིགས་བསལ་གྲོས་ཚོགས་ཀྱི་འཐུས་མི་ཚོགས་ཆུང་ཞིག་གསར་འཛུགས་བྱས་པ་དེའི་འཐུས་མི་རྣམས་ཀྱིས་གསུང་དོན་བྱས་པ་ཡིན་ན། ཞིབ་འཇུག་ལས་དོན་འདི་ཡིས་དེ་སྔའི་གྲང་དམག་འཁོན་རྩོད་ལས་གལ་གནད་ཆེ་བའི་དུས་རིམ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་ཌ་སི་ཊིན་ཇོན་སན་གྱིས་གསུངས་དོན། It's a very different ད་རེས་ཀྱི་གནས་ཚུལ་འདི་ནི་དུས་བབ་ཁོར་ཡུག་མི་འདྲ་བ་ཞིག་རེད། དེ་སྔའི་ཨུ་རུ་སུའི་སྤྱི་མཐུན་དེ་ནི་ཕྱོགས་གཅིག་གམ་ཡང་ན་དྲག་པོའི་དམག་འཐབ་ཀྱི་སྡིགས་སྐུལ་ཉེན་ཁ་གཅིག་པུ་རེད། ཡིན་ནའི་རྒྱ་ནག་དམར་ཤོག་ཚོགས་པ་འདི་ནི་ཕྱོགས་མང་པོ་ཞིག་གི་ཐོག་ནས་ཉེན་ཁ་ཞིག་རེད། A much more comprehensive way. སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་མའིག་གྷེ་ལེ་གྷེར་དང་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་རཱ་ཇ་ཀྲིཤ་ན་མུར་ཐི་རྣམ་གཉིས་ཀྱིས་འགོ་ཁྲིད་པའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱི་ལས་དོན་ཚོགས་ཆུང་འདི་ཡིས། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་འགྲན་བསྡུར་གྱི་གནད་དོན་ཡོངས་ཀྱི་ཐོག་ལ་དཔྱད་ཞིབ་གཏིང་ཟབ་ཞིག་གནང་རྒྱུ་ཡོད་པ་རེད། Number one, our work དང་པོ་དེ་ལ་འདི་ནི་ཚོགས་པ་གཉིས་ཟུང་འབྲེལ་གྱི་ལས་དོན་ཞིག་ཆགས་ཀྱི་རེད། གཉིས་པ་དེ་ལ་རྒྱ་ནག་དམར་ཤོག་ཚོགས་པའི་བཙན་རྒོལ་འདིའི་གནོད་འཚེ་བྱེད་ས་གཙོ་བོ་དེ་ནི་རྒྱ་ནག་གི་མི་མང་རྣམས་རེད། རྒྱ་ནག་གི་མི་མང་རྣམས་ནི་ཨ་མི་རི་ཀའི་ཁ་གཏད་འགྲན་ཟླ་མ་རེད། It's America. ཨ་མི་རི་ཀའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་འདི་ཡིས་གསུངས་དོན་བྱས་ན། ཉེ་ཆར་ཕྱི་ཟླ་2པའི་ཚེས་4ཉིན་མོ། རྒྱ་ནག་གི་གསང་ཉུལ་ལྒང་བུ་ཞིག་ཨ་མི་རི་ཀས་གཏོར་སྐྱོན་བཏང་པའི་གནས་ཚུལ་དེ་ཡིས། ཨ་མི་རི་ཀའི་མི་མང་ཚོར་ལ་རྒྱ་ནག་གི་ཕྱོགས་ནས་ཉེན་ཁའི་དོ་སྣང་ཞིག་ཡོང་རྐྱེན་ཆགས་ཡོད་པ་རེད། Actually has elevated གྲོས་ཚོགས་ཀྱི་འཐུས་མི་ཌན་ནིའུ་ཧའུ་སི་གིས་གསུངས་དོན། ཉེ་ཆར་ལྒང་བུ་གི་གནས་ཚུལ་འདི་ལ་བརྟེན་ནས་གྲོས་ཚོགས་ཀྱི་ཚོགས་ཆུང་འདི་གསར་འཛུགས་བྱེད་དགོས་པའི་རྒྱུ་མཚན་ཆགས་ཡོད་རེད། རྒྱ་ནག་གི་སྤྱོད་ཚུལ་གྱི་འགྱུར་འགྲོས་དང་སྤྱོད་ཚུལ་འདི་ཚོ་སྔོན་འགོག་བྱེད་རྒྱུར་གྲོས་ཚོགས་ཀྱིས་དོ་སྣང་བྱེད་དགོས་རྐྱེན་ཞིག་ཆགས་ཡོད་རེད། འཛམ་གླིང་གི་ནང་ལ་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཚང་མའི་ཐོག་ལ་ང་ཚོས་དོ་སྣང་ཆེར་སྐྱེད་དང་ཤེས་ཚོར་ཤུགས་ཆེ་རུ་གཏོང་དགོས་ཀྱི་རེད། Doing to deter any potential action. ཁ་སང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་འདིའི་གསན་ཞིབ་ཚོགས་འདུ་ཐེངས་དང་པོ་འདིའི་ནང་ལ། གཙོ་བོ་བདེ་འཇགས་ཀྱི་གནད་དོན་གྱི་ཐོག་ལ་ཡིན་པ་དང་། འདིའི་ཆེད་དུ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཟུར་པ་ཁག་ཅིག་ལ་དྲི་ཞིབ་གནང་རྒྱུ་དང་། དེ་བཞིན་དཔལ་འབྱོར་དང་ཞིང་ལས། ཚོང་འབྲེལ་སོགས་ཀྱི་གནད་དོན་རྒྱ་ཆེའི་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་འགྲན་བསྡུར་གྱི་ཉེན་ཁའི་ངོ་བོ་ཚང་མའི་ཐོག་ལ་ཞིབ་འཇུག་གནང་ཡོད་པ་རེད། འོན་ཀྱང་གྲོས་ཚོགས་ཀྱི་དམིགས་བསལ་ཚོགས་ཆུང་འདི་ཡིས་ཁོང་ཚོའི་ལས་དོན་འདི་དག་ཕྱོགས་ལྷུང་མ་ཡིན་པར་དྲང་བདེན་ཞིག་ཡོང་ཐབས་འགན་སྲུང་བྱ་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་ཨན་ཐི་རི་ཁར་སན་གྱིས་གསུངས་དོན། We want to make sure ང་ཚོས་རྒྱལ་ཁབ་ཀྱི་བདེ་འཇགས་ནུས་ཤུགས་སྲ་བརྟན་གནས་ཐབས་འགན་སྲུང་བྱ་རྒྱུ་དང་ཆབས་ཅིག་ཕྱི་མིར་སྡང་ཟུག་དང་ཨེ་ཤི་ཡའི་མི་རིགས་ལ་འཁོན་སེམས་ཀྱི་ཤུགས་རྐྱེན་རིགས་མི་ཡོང་བ་བྱ་རྒྱུ་ཡིན། Anti-Asian sentiment. མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་འདི་ཡིས་རྒྱལ་ས་ཝ་ཤིང་ཏོན་གྱི་ཕྱི་རོལ་དུ་གསན་ཞིབ་ལྷན་ཚོགས་ཤིག་གནང་སྟེ། ཨ་མི་རི་ཀའི་རྨང་གཞིའི་འཛུགས་སྐྲུན་གྱི་རྟེན་གཞི་ཁག་གི་ཐོག་ལ་ཡང་རྒྱ་ནག་གི་ཉེན་ཁ་འབྱུང་རྐྱེན་གྱི་གནས་ཚུལ་ཁག་གི་ཐོག་ལ་གསན་ཞིབ་ལྷན་ཚོགས་རིམ་པ་ཞིག་གནང་འཆར་ཡོད་པ་རེད།